སླེབས་སོང་། Mercedes. ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། ཚིག་ད་ང་ཚོ་ལའི་བྷི་རི་ནས་ཡར་སླེབས་ཚར་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་episode part2་མ་སུ་རི་གི་ཅིག་ཨ་ནི་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ང་རང་གི་བརྙན་ཐུང་གང་གཟབ་གཟབ་གང་དྲག་དྲག་བྱས་ཀྱི་ད་ནི་བྱས་ཡིན། ད་ང་རང་དེ་འདུག་ལའི་བྷི་རི་ནས་ང་ཚོ་དེ་ཧེ་པི་ཝེ་ལི་ཕྱོགས་ལ་འགྲོ་གི་ཡོད། ཨ་ནི་ཚང་མ་ལ་བྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། ད་དེ་ང་ཚོ་དེ་ཁྱོད་ཚོ་ད་མ་སུ་རི་ག་ལ་བར་དང་སྔོན་མ་སློབ་གྲྭ་ཐོན་ཚར་གི་ཕྲུ་གུ་ཡོད་ན་དེ་ཁྱོད་ཚོ་ལྟ་ནས་མེ་མོ་རི་དེ་རི་ཕི་རེཤ་དུ་ཆགས་ན་ཡང་རོ། འོན་ཏེ་ཆགས་ན་དྲན་བྱས་ངས་ཞུ་གི་ཡོད། ད་ང་རང་དེ་བེ་ཊི་རི་ཞེ་དྲག་མི་འདུག་ར། གོ་པྲོ་ནས་བཊ་སི་ཊིལ་ངེད་ཀྱིས་ང་རང་གི་ངོས་ནས་གང་བྱུང་བྱུང་། བཀྲ་ཤིས་བདེ་ལེགས། དེ་གྲང་མོ་རེད། ད་འཁྱག་ས་ཡིན་ཤེས་རྒྱུ། ང་རང་གཉིས་ག་རེ་ཀུ་ཅི་ཁེ་ཡོད་མ་རེད་ད། ད་ངས་གཅིག་ས་ཆ་ཞིག་སྟོན་འོ་མོ་ལ་ཡ་མོ་ཧང་སང་ཡ་ས་ཆ་ཞིག་ཡ། དེ་བི་དེ་གཅིག་འདུག་དེ་སྒོ་རྒྱག་འདུག་ཟ་ཁང་ཞིག་མི་འདུག་ངོ་མ་ངོ་མ་ཡོད། དེ་ལ་ཁ་ཕྱིར་ལོག་པ་ཡ། མི་གཅིག་ཁ་ལག་ཟ་དེ་དེ་འདུག་དེ་ནས་འདི་ཚོ་གཟུགས་པོ་ཡོད། གཟུགས་པོ་མི་གཟུགས་པོ་ཡོད། ཁ་ལག་ནང་ད་འདི་བེད་ཁོ་ར་ཨེ་བེན་ཌན་རེད་ད་ཟ་ཁང་འདི། འདི་རེད་རེད་ཟ་ཁང་འདི། ངས་ས་དེ་གི་ལ་སོ། ནང་ལ་ད་ཨེ་འདྲ་འགྲོ་ས་ཆ་ལ་ད་ཨེ་འདྲ་ལ་ར་ཡིད་ཆེས་ཡིད་ཆེས་བྱེད་ཐུབ་ས་མ་རེད་ཀྱི། དངོས་གནས་རེད་ད་འདི་དངོས་གནས་རེད་ད་འདི་རྫོགས་ད་མ་རེད་ད། ས་ཆ་འདི་ད་ཨེ་འདྲ་འགྲོ་ར་ལ་ཨེ་འདྲ་ནི་མོ་རེད་ད། ཡ་ཡ་དེ་སྔོན་མ་ཚར་བྱུང་རེད་ད། ད་འདི་ག་དུས་བྱུང་ཡོད་མེད་ཧ་གོ་མེད་ར། ཡིན་པ་ཡིན་ནའི། འདི་ནི་བེད་ཁོ་ར་ད་ཨེ་བེན་ཌན་རེད་ད་འདི་ཡ། ལོ་ག་ཚོད་འགྲོ་དེ་འདྲ་ཆགས། ད་འདི་ཡོད་རྙིང་པ་རེད་ད། ང་འདི་ཏན་ཏན་ལ་མཐོང་མེད་ག་དུས་ཆགས་མེད་དེ་བཊ་འདི་ཆགས་རེད་ར། ནང་ད་ག་རང་འདི་དེ་ད། ཡ་ད་བེ་བི་ཁ་ཆེ་མ་ཆེ་ན་Welcome to Happy Valley ལ་ཡིན་མ་སུ་རི་ལ། ཨ་ནི། ར། གྲང་མོ་དཔེ་འདུག་ད་གི་ཀེམ་ར་ཁྱེར་གི་འགྲོ་ཡ་མི་འདུག་ད་གི་ག་རི་རྙོག་པ་ལོག་བཏང་གི་འདུག་ཡ། རྗེས་མ་ནང་ཡོང་དེ་ལ་དེར་ད། ང་སྦག་སྦག་བཀག་ཡིན་པ་དེ་ཁྱོད་ཚོ་ཚུར་སྟོན་ཆོག་དེ་ཡོད། ད་འདི་ནས་མ་ང་ཚོ་དེ་འདི་འགྲོ་ས་ཡོད་ཁ་ལེ་རེད། ཀེམ་ཊི་ཕོལ་འགྲོ་ས་དེ་འདི་མ་ནས་ཡོད། འདི་མ་ནས་ཀེམ་ཊི་ཕོལ་བྱས་ད་ང་ཚོ་དེ་ཧེ་པི་ཝེ་ལི་ཕྱོགས་འགྲོ་ཡ། ཧེ་པི་ཝེ་ལི་ལ། ཨ་ལེ་སི་ནོ་ཀར་བྱེད་ས་དེ་ཡིན་ས་ར། ས་དེ་ང་འཁྲུག་བྱས་ཡ། ང་ད་སི་ནོ་ཀར་རྩེ་མྱོང་མེད་ར། ཡིན་བས་ལས་ད། རྩེ་མྱོང་མེད་མེད་རྩེ་ཤིང་མེད་ཡ། ངས་མར་དོ་ཡ་སི་ནོ་ཀར་རྩེ་ས་དེ་ང་རང་ཅག་རེད་ད། འོ་དེ་བན་བྱས་ཟེར་ད་ལེ་དེ་ས་དེ་མ་འདྲི་འགྲོ་ཆུ་ཆུ་ཡ། ད་དེ་ནས་ཡ་འགྲོ་ན་ཡ་ས་ཆ་སྙིང་རྗེ་མོ་འདི་ཡ་ཡ། ཀམ་པ་ནི་གྷར་ཌེན་འགྲོ་ས་རུ་ཡིན་དྲན་སོ་ཡ། ད་ལ་ང་དྲན་པ་ཞེ་དྲག་མི་འདུག་ཡ། ང་ཚང་མར་ད་འགྲོ་མྱོང་ར་ཐེབས་ཏེ་ཡ། ད་འདི་ནི་མ་ཚང་མ་VIP་ས་ཆར་ད། ཀེམ་ར་རྒྱག་ཆོག་གི་མེད་ཧ་མ་སྟ། ཅར་ཝེལ་སི་ལེ་རེད། ཅར་ཝེལ། ཅར་ཝིལ། ཅར་ཝིལ་རེད་ད་ར། ཅར་ཝིལ། འོ་ཅར་ཝིལ་ཡ། ང་ཚོ་ག་ལེ་ར་འོ་སེ། ང་ཚོ་བོད་པ་དེ་ཚོ་གི་ཅར་ཝེ་ལི་ལེ། ཅར་ཝེ་ལི། ད་དེ་ལ་ལོ་ཀལ་ཚང་མ་གི་ཡ། ཅར་ཝིལ་ལེ་ད་ར། འོ་འདི་ལ་ང་ཚོ་གི་ཅར་ཝེ་ལི་ལེ། ད་ཅར་ཝེ་ལི་ལེ་འགྲོ་འདུག་ཡ། དེ་ནི་མ་ཁྱོད་ཚོ་དྲན་པ་སུ་ཡོད། ང་དེ་དེབ་འགྲོ་ཉོ་ཡ། དོ་པི་ག་འགྲོ་ཡ། ང་ཚོ་དོ་པི་ག་དྲན་པ་སུ་ཡོད་དེ་སློབ་གྲྭ་སྤུན་ཚོ། དོ་པི་ག་སྟོན་འདུག་ལོ་ཚང་མ་ལ། ཨོ། ད་དེ་ལས་སྐད་ཤིན་ཏུ་སྐྱིད་པོ་རེད་ཟེར། འདི་ལྟ་དུ་གཟིགས་དང་ང་ཚོ་གཟིགས། Oh my goodness, oh my goodness, སྐྱིད་པོ་ལ་ཕི་ལིང་སི་རོ། དེ་ནས་ཐུར་བྱས་ན་ཚོ་རེད། ཟེར་དུ་ར། ཟེར་དུ་ར་ཐུར་བྱས་ན་ཚོ་རེད། ཀེམ་ར་ལག་པ་འཇུ་འཇུ་གི་ལྟ་ཡི་དུ་བྱེད་དུ་ར། ད་ཐུར་བྱས་ན་ཚོ་རེད། ཡ་ད་དེ་ཀེམ་ར་སེ་བྱ་ཡིན་གྱི། དེ་ནི་མི་དེ་ཞིག་VIP་བསྡད་ས་ཅིག་རེད། ད་ང་དྲན་པ་བརྗེད་བྱ། I'm sorry ཡ། ད་མང་པོ་བརྗེད་འགྲོ། དེ་ཨོ་ཅར་ཉི་མ་ང་ཚོ་དེ་ཇི་ལྟར་ཐུ་མ། ཡར་རྒྱས་ཡར་རྒྱས་ཞེ་པོ་བཏང་ཤག་ང་ཚོ་དང་པོ་འདི་ཕྱོགས་འགྲོ་ར་སྙོམས་གར་ས། ཨབ་སུ་རི་ཕྱོགས་འགྲོ་མ་རེད། ཨ་དེ་ཁྱོད་ཚོ་CST་སྤུ་གུ་ཡོད་ན་ཡོད། CST་སྤུ་གུ་ཡོད་ན་གྷ་རའུན་ཌ་ལྟ་ལོ་གྷ་རའུན་ཌ། ཇ་བ་སྤུ་གུ་ཚོ་སྐྱིད་པོ་ཚེ་རེད་ཤག་ང་ཚོ་གྷ་རའུན་ཌ་ནས་ད་དེ་དེ་རེད། སློབ་གྲྭ་དེ། ད་དེ་ང་ཚོ་གྷ་རའུན་ཌ་རེད་ད་ཉི་མ། དེ་དེ་ལ་ཁོ་མང་པོ་རྩེ་སར་ད། སློབ་གྲྭ་དེ་དེ་བའི་སྒེར་དང་ཧོ་སི་ཊེལ་ག་འདྲ་རྫིག་པོ་སོང་སྟེ། དེ་སྒང་ལ་ཉི་མ་ང་ཚོ་དེར་དེ་དེ་སོ་མ་སོ་མ་ཝའི་ང་ཉི་ཡ་རུམ་དེ་ལ་དེར་ར། འདི་སྒང་ལ་ང་ཚོ་རུམ་ལ་ཉིན་འདི་དེར་ལ་ལ་ཞིག་རུམ་ཆེ། ད་འདི་འདིར་འདིར་འདིར། ཁ་ལེ་རེད། སློབ་གྲྭ་འདི་སྐོ་ཉིན་གོ་དབང་ཆུ། འདི་གི་བེད་ཕོར་ཏུ་རེ་སི་ཊོ་རན་དུ་སུས་ཀྱི། དེ་ལ་ང་ཚོ་ཀྲའི་ཧྥོ་དང་ཀྲིང་མོ་ཟ་རོ་མང་པོ་སླེབས་ས་དེ་ལ་ཡ། དེ་ནས་མར་འགྲོ་ན་KV་ཡོད། ང་ཚོ་ཡིག་ཚད་བཏང་ས་ཡོད། ད་ཁྱེད་ཚོ་གཟིགས་དང་ར་མ་སུ་རི། ཨ་མ་ཁྱེད། ལས་ག་ལེ་གཏོང་། ད་འདི་རྒྱབ་ལ་ང་ཚོ་བསང་གསོལ་ཡོད་རེད། ང་ཚོ་དེ་ལ་པི་ནཊ་ཕེག་ཊི་རི་རེད་དེ་བསང་གསོལ་ཡ། མིང་ཉོ་ག་རེ་པི་ནཊ་ཕེག་ཊི་རི་ར། འོ་འདི་བྱས། ད་འདི་འདིར་བེ་བི་དེ་ང་ཚོ་འདི་ཉི་མ་དེ་ང་ཚོ་བོའི་ཧོ་སི་ཊེལ་ཏིས་དེར་རེད་ཡ། གར་ཧོ་སི་ཊེལ་བེད་ཆད་སྒང་རེད། ད་འདི་སློབ་གྲྭ་སློབ་གྲྭ་གཟིགས་ཡ། ད་དེར་ང་ཚོ་མ་སུ་རི་སློབ་གྲྭ། དེ་ནི་མ་ཚང་མ་འདི་ཇུ་ནི་ཡར་སེག་ཤན་རེད་ར། ཇུ་ནི་ཡར་སེག་ཤན། ནམ་མ་སྟེ། དེ་ནི་མ་འདིར། སི་ནི་ཡར་སེག་ཤན། छुट्टी कब बजे? 4 बजे है क्या? टेस्ट ले। ད་དེ། ལེ་ཡ་སློབ་གྲྭ་མཐོང་ས་གི་ཚོ་ད་ནང་ལོགས་འདི་རྒྱ་ཆུང་མར་ལེ་འདི་ཡ་དེ་མོ་ཨོ་ཁེ་ག་མི་འདུག་འདི་ཕ་དེ་གར་ཧོ་སི་ཊེལ་རེད། འདི་ང་ཚོ་སི་ནི་ཡར་སེག་ཤན་རེད། འདི་ཇུ་ནི་ཡར་སེག་ཤན་ཅིག་ར། ད་ཞིའུ་ཞིའུ་ད་དེ་མི་འདུག་འདི། ཨོ་འདི་ཤ་ཅིག་ར། ཞིའུ་ཞིའུ་སྟོན་མི་འདུག་ཡ་ནང་ལོགས་ཡ་འདི་དོ་དམ་དྲག་ཡོད་ལ་ས་ཡིན་སློབ་གྲྭ་འགྲོ་འདོད་ར། ཨོ་ཁེ་ད་འདི་གམ་ཙམ་སྟོན་བ་ཙམ་གྱི་ཞིའུ་རེད་མ་རེད། ཨ་ནི། ད་འདི་ནས་ཡར་འགྲོ་རེད་ལས་ཤག་ཡོད། ད་ང་གཉིས་ད་ལྟ་འདི་ཕར་བ་ཇན་བའི་འགྲམ་འགྲོ་ཡ་ཡིན་རོ། ད་སྙོམས། བ་ཇན་བའི། བ་ཇན་བའི་འགྲམ་འགྲོ། བ་ཇན་བའི་འགྲམ་བ་ཇན་བའི་འགྲམ་ང་ཚོ་སྔོན་མ་འདི་ས་ཁ་ལ་ས་ས། ཨ་མ་ལགས་བཀྲ་ཤིས་བདེ་ལེགས། ཨ་མ་ལགས་སྔོན་མ་ནས་ཡོད་མ་རེད། ཡོད་རེད། ར། སུ་ཡིན་ནས། ང་འདི་མེ་རམ་དབྱངས་ཅན་ངོ་ཤེས་ཀྱི་ཡོད། རྡོ་ཁ་རྒྱལ་ལགས། ཨོ་ཡོང་ཤེས་ཀྱི་ཡོད། རྡོ་ཁ་རྒྱལ་ལགས་སྤུན་ཀྱག་དྲན་པ་དེ། ཨོ་ནས། དབྱངས་ཅན་ལགས་མེ་རམ་བདེ་བོ་རེད། མེ་རམ་བདེ་བོ་བདེ་ཅན་རེད། ཨ་མ་ལགས་ད་དུང་འདིར་བཞུགས་ཡོད། ཨ་མ། ལས་ཀ་ལ་མེད། ད་ས་ཆ་ཁྱིམ་ཚང་ས་ཆ་ལ་ཡོད། ཁྱིམ་ཚང་ས་ལ་ཡོད་བ། ལས་ལ་དེ་མེད། ཡ་ཡོང་དེ་ཨ་མ་ལགས་ཞལ་རས་དཔེ་མཇལ་མྱོང་ཡོད་དེ། ཡ་ཡ་ཨ་མ་ཚེ་རིང་ལགས་ཚ་པོ་རེད་ཨ་ལགས། ཨ་ནི་ཕེ་ཨ་ཁ་ལེ། ལགས་སོ། མཛེས། ཨ་མ་ལགས་སྔོན་མ་ནས་ཡོད་རེད་ད། དང་པ་འདི་སི་ཕེམ་ལི། འདི་ནང་ལོགས་འདི་ཡོད་ད་ང་ཚོ་ཁ་ལི་རེད། ཉི་མ་འདི་བོའི་ཧོ་སི་ཊེལ་ར། ཡ། ཨ་ནི་ད་ང་ཚོ་བ་ཇན་ཌ་བ་ལ་འགྲོ་མ་རེད། བ་ཇན་ཌ་བ་འགྲོ། ཨ་ནི་ཁ་ལག་ཅིག་ཟ་མ་རེད། ངས་ཅིག་གོ་པྲོ་བེ་ཊི་རི་གཅིག་མ་གཏོགས་མེད། གཅིག་འདི་ཕའིལ་ཀ་རབ་ཆེ་གི་ཡོད། བེ་ཊི་རི་གཞན་པ་འདི་བླུག་རོགས། འོ་དེ་ཏིས་ཀ་ལི་ཁྲིད་དུ་ཡ་ཅར་བྱས་ད་ནི་ཕར་ལས་ཅར་བྱུང་། སློབ་གྲྭ་ཅིག་ཀེན་ཊིན་ཟ་བ་ང་ཚོ་དེ་ཉི་མ་ཨོ་ཁེ། ཨ་མ་ཁེ་དེ་ཁེ། ད་ཐུར་ཆེན་ཆ་ས་དུ་རོ། ཆེན་ཆ་ས་དུ་ང་དེ་ཀེམ་ར་བྱས་མི་འདྲ། ཤ་ཤ་ཤ་ཤ། ཁ་རི། ཞིམ་པོ་དེ། པ་ཧ་རི། ད་ང་ཚོ་དགོན་པ་འགྲོ་འདོད་ཡོད། དགོན་པ་མཇལ་ཁ་འགྲོ་ཡོང་པ་དང་ཀྱི་དེ་དཔེ་ཀིམ་ཏོག་སུ་དེ་གི་ས་ཆ་དེ་དང་Oh my goodness དེ་དེ། ཀེ་ཧྥེ་ཀེ་ཧྥེ་ཡག་པོ་བཟོས་ཤག་རོ། མོ་སེ་མི་ལ་སེ། ནོ་མོ་རང་ཨ་མ་ལགས་འདུག་སེ་ཁྱེར་བསྡད་རེད། ད་ང་ཚོ་བཤད་སྒྲུབ་ཆོས་འཕེལ་གླིང་དགོན་པ་ལ་འདུག་སེ་སླེབས་ཡོད་ཟེར་རོ། ད་འདི་བཙན་བྱོལ་ནང་ད་དགོན་པ་རྙིང་ཤོས་རེད། ད་ང་ཚོ་བཙན་བྱོལ་སླེབས་ར། སྤྱི་ལོ་1978ཕྱི་ཟླ་9པའི་ཚེས་27ཉིན་མ་སུ་རི་བོད་མི་སྤྱི་ནས། མ་སུ་རི་བེད་ཁོ་ར་ད་འགྱུར་བ་ཡོད་ཤུགས་ཆེན་པོ་ཐེབས་ས་འདུག་ད་སྔོན་མ་འདྲ་མི་འདུག་ད། བེད་ཁོ་ར་ས་ཆ་གསར་པ་སླེབས་ཆོག་འགྲོ་ཚོར་བ་སླེབས་ད། ཨེ་འགྲོ་སླེབས་སོང་ང་ཚོ་ཡ། མ་བཏང་མ་བཏང་ཕྱི་ཡོད་དེ་ལ། ཨ་ནི། ད་འདིར་མ་འདིར་བེ་བེ་དེ་ཁྱིམ་ཚང་ཡོད་ཧོམ་སི། ཧོམ་སི་སློབ་གྲྭ་རེད། ཧོམ་སི་སློབ་གྲྭ་ཁྱོད་ཚོ་ལྟ་དུ་རོ། འདི་ཚང་མ་ཁྱིམ་ཚང་འདི་གར་ལ་ཧོས་ཊེལ་ཨེན་ཊྲེན་སི་འདི་ཡོད། དེ་ནས་པུ་ར་ཁྱིམ་ཚང་ར། ཁྱོད་ཚོ་འདི་གོ་ར་ཕར་སི་ཉི་མ། ང་ཚོ་དེ་མ་རོ་ཡ། ང་ཚོ་འདི་ར་སི་ཨེས་ཊི་རོ། ཁྱིམ་ཚང་ལོགས་ཀ་ར། ཧོམ་སི་ལོགས་ཀ་ར། སི་ཨེས་ཊི་ནི་ད་ལྟ་ལྟོས་སོང་འདི་རེད། སློབ་གྲྭ་ནང་ལོགས་འཛུལ་སོང་། ཁྱིམ་ཚང་། ཆུ་ཁྱེར་ར་ཆུ། ཆུ་ཁྱེར་ཧ། ཁོ་མ་རེད། དེ་ལྷ་བསུ་རི་སྒང་རེད། ཤོག་བེ་བེ་དགོན་པ་ནང་ལོགས་མཇལ་བ་ཤོག་ནང་དགོན་པ་བྱས་ན་ར། དགོན་པ་ལྔ་དྲུག་འོ་འདྲ་འདུག་ར། བེ་བེ་སྒོར་མོ་ཕུལ་མི་ལོ། ཉི་པར། རྗེས་སུ་བདག་འགྲོ་ཀུན་བྱིན་གྱིས་རློབས་ཤིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་ཆེ་བའི་དངོས་གྲུབ། པདྨ་འབྱུང་གནས་ཞེས་སོ། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཀུན་བྱིན་གྱིས་རློབས་ཤིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། དེ་སྔོན་མ་སྔོན་མ་དེ་ང་ཚོ་དགོན་པ་ཨེ་འདྲ་ཡོད་རེད་མ་སུ་རི་ལ་ཡ། འདི་བཙན་བྱོལ་ནང་དང་ཤོས་རེད་ལབ་རོ། དང་ཤོས་རེད། 1934་དུ། Cow shed before the construction. 1910, 1963་ལ་སྔོན་མ་སྔོན་མ་དེ། ད་ཕྱིས་སུ་དཔེ་ཡར་རྒྱས་འགྲོ་འགྱུར་བ་དེ་སྙིང་རྗེ་མོ། ད་དེང་སང་གཟི་བརྗིད་ཆེན་པོ་ཆགས་འདུག་ཨ། རྒན་ལགས་ཁོ་རང་ལོ་མང་པོ་བཞུགས་རེད་དང་རོ། རྒན་ལགས་ག་ཚོད་འགྲོ་གི་རེད། ད་དེ་འགྲོ་རེད། ལ། ལོ་2000་གཡས་གཡོན་ལ་ནི་དེ་ཡིན། ཨ་མ་རྒན་ལགས་ཡོད་རྙིང་པ་རེད་སྙིང་རྗེ། རྒན་ལགས་སྙིང་རྗེ་དགོན་པ། གཟིགས་ཅིག་དངོས་གནས་རྒན་ལགས་དཔེ་མང་པོ། ང་རྒན་ལགས་ངོ་ཤེས་ཀྱི་ཡོད་ད། རྒན་ལགས་མེ་ཌམ་འདི་ཡོད་དོ། རྒན་ལགས་ངོ་ཤེས་ཀྱི་ཡོད་དེ། དབྱངས་ཅན་ལྷ་མོ། ཨོ་རྒན་ལགས་རེ་མང་པོ་ལིག་ར། འོ་ནི། རྒན་ལགས་ངོ་ཤེས་ཀྱི། ང་ཚོ་དགེ་བཤེས་བསྟན་པ་ཡོད། ཨོ་དགེ་བཤེས་དཀོན་མཆོག་བསྟན་པ་ངོ་ཤེས་ཀྱི་ཡོད། ད་གྲོགས་པོ་ཞེ་པོ་རེད་ངས། རེད། དགེ་བཤེས་དཀོན་མཆོག་བསྟན་པ། དགེ་བཤེས་དཀོན་མཆོག་བསྟན་པ་ངའི་ཞིག་གྲོགས་པོ་ཡོད་ན་མེད་ན་རེད་ད། ཁྱོད་ཚོ་ཡོད་ག་ཚོད་དུད་འགྲོའི་སྒང་ཐོག་དེ། ཨོ་ཅེ་ད། ཅེ་ད། རེད། རེད་ཡིན་ཟེར། ན་ཡོད་པ་རེད། ན་ཅེ་རེད། ཁྱོད་རང་མང་པོ་ལོ་10་ཙམ་ཞིག་འདུག་བསྡད་ཚར། མོན་གྷོ་ལ་རེད། མོན་གྷོ་ལ། ཨ་ནི་ཡིན་ཟེར། ད་ནི་ཤ་ཟེར་བ། ཨ་ནི། དགེ་བཤེས་ལགས་ཀྱི་ར་ཟིག་ཡོད་ནི་དེ་དགེ་བཤེས་ལགས་རོགས་པ། ཡོན་ད་ར་ནི་ནི་ཧོ་རབ་ཏོ་ཟིན་ནི་སྐལ་བཟང་ལ་ཟ་ཟིན་ནི་ཡོད། ཨ་ལེ་ལེ། ད་དེ་ཡོད་མ་རེད། ད་དེ་མི་སྒེར་སྙིང་རྗེ། ལགས་སོ་རྒན་ལགས། ད་ནི་སྔོན་མ་ནས་ཞུ་བར་ད་སྙིང་རྗེ། རྒན་ལགས་བཀའ་དྲིན་ཆེན་པོ་རེད་ད། རྒན་ལགས་འདི་ང་ཚོ་འདི་ཕ་ཡུ་འདི་ཡུ་ཤེབ་ལས་ཇོ་ཨ། ཕ་ལ་ལམ་ཁ་ཡོད་ན་ད་ལྟ། ཁ་སང་། ག་ནས་འགྲོ་རེད། ཁྱིམ་ཚང་གི་ལམ་ཁ་ནས་རེད། ཨོ། ཨོ་ཧོ། དེ་ནས་བྱས་འདུག་ཟེར། དེ་ནས་ཡར་ཅིག་ལྕགས་པོ་ལི་གང་ཤེས། ཨོ། དེ་ས་ནས་མར་ག་དེ་ནས་མར་ཡར་ཟེར། དེ་ཟེར་ནས་བོད་ཡོད་པའི་ལས་འོག་མི་འདུག་ད་ཚིག་གང་བཏང་གི་མི་འདུག་ཨོ་ཧོ་ཧོ། དེ་ནས་ཕར་ཟེར་བའི་སུམ་མདོ་ཞིག་ཐུག་གི་རེད། ཨ་ལེ་ལེ། སུམ་མདོ་ནས་མར་བར་མི་གེ། ད་ལྟའི་ང་ཚོ་བ་ཅན་བའི་འགྲམ་འགྲོ་གི་རོ། མ་སུ་རི། ཕ་གི་གར་ས་ཧ་ཏི་པང་ལ་འགྲོ་ངེས་འགྲོ་སོ། ཧ་ཏི་པང་ཡོད། དེ་ནས་ཐག་རིང་པོ་ཡོད་ཏིས། ཐག་རིང་པོ་བྱེད་རོ། ཨ་ནི་མཉམ་དུ་ལ་ག་ལེ་གི་རེད། གར་སྦག་སྦག་ངོ་ལ་བཞག་ཡང་ལྕགས་སྲིན་པོ་འགྲོ་ཅིག་བཟོས་ཟེར་ཁོང་ཚོ་ཡོད། དེ་ར་སོང་ཙང་། ང་ཚོ་དེ་བ་ཅན་བའི་འགྲམ་འགྲོ་ཡིན་པ། བ་ཅན་བའི་གི་དར་ཤན་མ་བྱས་ན་ཡང་མི་དེ་ཚོ་སྐད་ཡིན་རོ། མ་རེད། སྐད་ཁོ་དེ་ཟ་ཁང་རྫིག་པོ་བཟོས་ད། བ་ཅན་བའི་གི་ཅི། བ་ཅན་བའི་དེ་ང་ཚོ། ད་ང་ཚོ་ཧི་རོ་ཡོད་ན་མེད་ན་རེད་ད་ཉི་མ། ཁོ་ད། नमस्ते। ओह, बच्चन भाई, नमस्ते। नमस्ते, नमस्ते। आपको दिखाओ बोलते हैं सब। कौन बोल रहा है? मसूरी हैक्स। आपको बहुत याद करते हैं यार सब। मसूरी जाने में बच्चन भाई तो जरूर दिखाना है। ཁོ་ར་ད། ཉི་མ་ཆུང་ཆུང་ཅུར་ད་ད་आपका तो बहुत अच्छा हो गया अभी होटल। ཇུག་པི་སུ་སུ་དེ། ཡ། ད་དེ་ལྷ་ས་རུ་འགྲོ་དུས། ཏང་ཅི་ཟེར། Oh my goodness. This nothing, yeah. Come on. ང་ཚོ་གངས་ཅན་པ་མ་རེད། གངས་ཅན་པ་ཡིན་ཡ། ཨིན་འདྲ་ལ་དཀའ་ངལ་འཕྲད་མེད་པ་ཅི་ལས་ཤག་ཉི་མ་ད་ཡོད་ཐང་ཅིག་ཡོད་ད་ད་དེ་ག་རེ་སྐུ་ཅི་མི་འདུག་ཡ། དབུགས་ད་ས་ཡོད་གི་ད། ཡིན་སོང་ཡང་བྱ་བྱེད་ཅོ། དབུགས་ས་ཡོད་དེ་ཁ་རྒྱག་པ་ཞིག་ན་ན་ན། སྐྱོ་བོ། ཉི་མ་ད་དངོས་གནས་ཁོ་ཐང་ཆད་པུ་ར་ཅིག་ཡོད་དབུགས་ས། ད་དེ་ནི་མི་འདུག་རླུང་བུ་གཙང་མ། དགོན་པ་ནང་ཁ་འདོན་བྱས་ར་ཡག་པོ་བྱས་སོང་ད་ལྟ་དུས་ཚོད་དེ། Oh my god. སློབ་གྲྭ་ནང་ངས་བིག་སྟོན་རོ། བེད། ཁ་ལེ་ར། ཌི་ཊེལ་གལ་ད་སྟོན་ར་མོས། ད་སློབ་གྲྭ་ཚུགས་དེ་དོ། ཧ་ཏི་པང་དེ། འགྲོ་ར་ཡོད་མེད་ཧ་གོ་མ་སོང་ར། ཀམ་ནི་ག་འདྲ་འགྲོ་ཟེར་མོ་མི་འདུག Oh my goodness. I see that. दो। འདི་ལ་དོ་ཆ་གཏོང་ཟེར། དེ་དུས་ཅའི་མི་ལེ་ག་ཨ་ཆ། རི་ཊརན་ལ་གཏོང་ར་ཉམ། ཤོ་ཤོ་ཤོ། ནི་ནི། ད། ནས་ག་དེ་ནས་ག་དེ། ཤོ་ཤོ་འགྲོ། འགྲོ་འགྲོ་འགྲོ། ནི་ནི་ཤོ་ཤོ། ད། ཕ་ཡུལ་ཕྱོགས་ལ་དགའ་ལོ་སུ་ལ་ཡོད་རེད། ད་ངས་ཀྱི་བེ་ཊི་རི་དེ་ཤི་རུ་ཞིག་དང་འོན་ཏེ་ད་ཡིད་དུ་སྟོན་རང་ད་བཞག་ཤག་ད་ད། མ་སུ་རི་ཡོད་རྒྱུ་དེ་ད་ཡོད་ཤུགས་ཆེན་པོ་ཞིག་དེ་ཞིག་ ཕྱི་ལོགས་མི་མང་པོ་སླེབས་འདུག་ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཤ་འདི་ནི། སྐྱབས་སུ་མཆི། སྟོན་པ་སྐུ། སྟོན་པ་སྐུ་འདྲ་ག་ནས་ར། སྐྱབས་སུ་མཆི། དེ་རི་བོ་ཏཱ་ལ། ཏཱ་ལ་ཡིན། ད་རྡོ་རིང་མི་ཤེས་ད། ད་འདི་བ་ལ་འདི་ཡོད་ད་KB སི་ཀུལ་ཡིན་ཡོད། ང་ཚོ་ཉི་མ་དེ་CBSE བོར་ཌི་བཏང་ས་ཡིན་ཟེར། འདི་ནས་ཡོད་པའི་འཆམ་ས། टमाटर का नंबर है तेरे पे? जल्दी बोलो। ཧ་ཅང་པང་། འགྲོ་གས། འགྲོ་འགྲོ་འགྲོ། ཁྱེའུ་ཨེཌ་ཝེན་ཅར། ཁ་ཆུ་འདི་བེད་དེ། རྐང་པ་ཡང་མ་རེད་སྦག་སྦག་དང་ཡང་ལག་པ། ཧ་ཅང་པང་ཡོད། ཆུ་ཚོད་ཕྱེད་ཀ་གོམ་པ་གྱེན་འགྲོ་རྒྱུ་རེད་ཊེ་ཀིང་ཡོད། མ་རེད་ད་ཏིས་རེ་སི་ཡོད་ར། अरे वो 100-100 रुपये हो रहा है, वो 50 रुपये पड़ रहा है वो। अरे हो जाएगा यार। ད་བི་ལོག་ཏིས་ཡུན་རིང་པོ་འགྲོ་ཆ་ཡོད་ཀྱི་རེད་ཡ། ག་འདྲ་ད། མ་སུ་རི། ལོ། ད་འདི་འདིར་ད་བྷོ་ལེ་ནཱཐ་གི་འདི་འདིར་ད། ཤིབ་ཇི་གི་འདིར་ད་དངོས་གནས་བར་པ་ཧར་ཚང་མ་མི་འདུག་མ་ད་འདི་བི་ཌི་ཡོ་ལ་ནི་མཐོང་གི་མི་འདུག་ར། འདི་ཁྱིམ་ཚང་ཞེ་དྲག་མཐོང་གི་མི་འདུག་ཡ། རང་སོ་སོ་དངོས་གནས་སླེབས་ནི་ལྟ་ར། ཕ་ཅི་ད་ག་རེ། ཕ་ཕ་ང་ཚོ་ཧ་ཏི་པང་ལེར་ཡུ་ཤེས་པ་ཡ། ཕ་ང་ཚོ་འགྲོ་ཡ་བྱེད་མ་རེད། འགྲོ་ར་ཀམ་ནི་ག་ལས་རག་གི་མ་རེད། ལས་རག་གི་མ་རེད། ཀེམ་ཊི་ཕོལ་འདི་ད་ཧ་གོ་མི་འདུག་ར། ཀེམ་ཊི་ཕོལ་འདི་ད་ཆུ་བརྒལ་འགྲོ་རེད་ཡ། ད་ཆུ་བརྒལ་འགྲོ་ད་ང་སྐྱིད་པོ་གཅིག་པུ་བྱུང་ར། ཁྱེད་ཚོ་ཡང་མིག་ལྟ་ནས་སྐྱིད་པོ་བྱུང་མ་རེད་བ། འོན་ཏེ་གི་ཀེམ་ཊི་ཕོལ་གཅིག་ཕྱིན་ན་འགྲོ་ཡ་མེད་ར་བ། ད་ད་རེས་ཉི་མ་གཅིག་མ་གཏོགས་ཡོད་མ་རེད། སྦག་སྦག་ཧེཌ་ལའིཊ་འདི་མི་འདུག་ཧེཌ་ལའིཊ་མི་འདུག་ར། དགོང་དག་སླེབས་ན་ཉལ་ཡ་རེད་ཟེར། གཡང་ལ་ཆུ་འཐུང་ག་འགྲོ་རེད། གཞན་པ་ཧེཌ་ལའིཊ་ཡོད་ན་ཏིས་ག་ཡི་མི་འདུག་ཨ་ནི་གཞན་པ་སྦག་སྦག་གི་དཔེ་ཕན་ཐོགས་སོང་ངོ་ནས་སྦག་སྦག་མེད་ན། མོ་ཨ་ཅེ་ཨ་ཅག་མོ་ཨ་ཅེ་ཨ་ཅག་ལས་མོ་སྤུན་ཀྱག་བུ་མོ་དང་ཁྱོ་ག་ཁོ་རང་གཉིས་ཀྱི་སྙིང་རྗེ། དཔེ་ཡག་པོ་འདི་བྱས་ཤག་ཧ་ལས་རེད་ད། གྲ་སྒྲིག་ཡ་ཐུགས་རྗེ་ཆེ་ལས། ཁོ་རང་གཉིས་མེད་ན་ད་ད་ལྟ་ང་ཚོ་ཏིས་ཅིག་ཊེག་སི་ནས་ཡར་མར་འགྲོ་ག་འདྲ་དཀའ་ལས་རེད་ཡ། འོ་རེད། ལུང་པ་ཧ་ལས་ནས་མི་ནས་སྦག་སྦག་མེད་ན་ད། ཨ་ནི་མེད་ཐབས་རེད་དོ། ཨན་ཌར་སི་ཊེན་ཌ་བྱེད་སྦག་སྦག་གཡར་ན་ཡག་པོ་འདུག་སྐྱིད་པོ་འདུག་ག་པར་འགྲོ་ནས་འགྲོ་ཆོག་ཆོག་རང་འོ་དེ་གི། སྦག་སྦག་ད་ཁྱོད་རང་ཚོ་ཉམས་ལ་ས། ཧབ་ཏ་གཅིག་ཉམས་ལ་ས་འོ་དེ་ད་སྐྱིད་པོ་རུ་སྟོད་ཡ། ཧབ་ཏ་གཅིག་ད་བསྡད་མ་རེད། ཡིན་པ་ཡིན་ནས་ད་དེ་ལ། བསྡད་པའི་རིང་ལ་ད་སྦག་སྦག་ཡོད་ས་ན་ད་ཡོད་སྐྱིད་པོ་དེ་སྐྱིད་པོ་དངོས་གནས་ཁོ་རང་ཡ། མ་སུ་རི་སླེབས་ད་བསམ་བཏང་དུ་ཡ། ད་ད། ཧ་ལས་ལས་མོ་གཅིག་ལ་སི། ས་ཆ་དེ་འདྲའི་སྐྱིད་པོ་ལ་ཡ། སྤུ་གུ་དེ་ཚོ་ལས་ད་འགྲོ་གི་འགྲོ་མི་འདུག་ལས་ད། ང་ནི་ད་རང་འདྲེན་འདྲེན་གི་འགྲོ་ས་རེད། ཨེ་འདི་སྐྱིད་པོ་འདུག་རེད་པ། ཚང་མ་ཚང་མ་སུ་གི་ཐུགས་རྗེ་བཀའ་དྲིན་རེད། རྒྱལ་ཤིན་བོ་ཀོ་སེ་མོ། ས་ཆ་དེ་འདྲའི་དེ་འདྲའི་སྐྱིད་པོ། རྒྱལ་ཤིན་ཐུགས་རྗེ་བཀའ་དྲིན་རང་རེད་ད། རྒྱལ་ཤིན། རྒྱལ་ཤིན་གི་ཐུགས་རྗེ་བཀའ་དྲིན་མེད་ན་ཡང་། ཁོང་དེ་གཟི་བརྗིད་ཆེན་པོ་མཐོང་ཨེ་ཅོ། རྒྱལ་ང་ཚོ་དགོན་པ་དང་དེ་ཚོ་མཐོང་ར་རྗེས་ར། དགོན་པ་རྗེས་ར་རང་བཞིན་གྱི་གཟི་བརྗིད་ཆེན་པོ་དཔེ་མཐོང་འདུག་ས་ཆ། ཨ་མ་ད་མོ་ད་ཧང་སང་དེ་ས་ཆ་དཔེ་སྐྱིད་པོ་འདུག་ཁྱེད་ཚོ་ཉི་མ་སློབ་གྲྭ་འདི་ཨ་མ་སོ་དེ་རེད་ལ་ནི་ཡ། ཡིན་པ་ར་ད་འདི་ད་ངོ་ན། ཨ་མ་རི་དེ་ཚོ་སྐྱོ་རྒྱལ་ཤིན་བཀའ་དྲིན་ད། ཕར་འགྲོ་ས་ཡོད་ས་རེད་ད་ཕལ་ཆེར། ར་ཕ་ནང་དུ། ཡོད་ད། ཁ་ཤས་རྒྱ་གར་ཤས་གོ་ཏོ་ཡོད་རྒྱུ་ཕ་ནི་མ་ཡོད་ཧེ་པི་ཕ་ནི་མ་ཡོད་རི་སྟོན་ར་འདི་རྒྱབ་ལ་བོད་ཡོད་འགྲོ་ད། འདི་རྒྱབ་ལ་བོད་ད་གང་ཟེར་ནེ་པཱལ་ལི་ཡོད་ད། རེད། འདི་ཧི་མ་ལ་ཡན་ཧི་མ་ལ་ཡ་གི་ཅི་འདི་རི་འདི་ཚོ་རྒྱབ་ཏུ་ཡིན་ན་ད་མེབ་ད་ཆགས་མེད་ཡོད། དེ་ང་མ་སུ་རི་འདི་སྐྱིད་པོ་ཡོད་ཀྱི་རེད་ཨེགས་སྤེག་ཁོ་ན་བྱེད་མེད་ད། ཕལ་ཆེར་ཡིན་གྱི་རེད་གི་བོད་ད་ཧང་མ་སུ་ར་འདི་ཀེ་དར་ནཱཐ་འདི་རྒྱབ་ལ་ནེ་པཱལ་ལི་ཡོད་ད། འོ་འདི་རེད་ད། ཁྱེད་ཚོ་ཆེ་ན་སྐྱོར་བྱེད་བོད་ཡོད་ན་བོད་རེད་ལ་ནི་ཡོད། ཡ་ཡ་ཇི་གོ་ར་ཕི་ག་ལ་ཁྱེར་བ་ངོ་ད་རེད་དྲན་མི་འདུག་ང་ཉི་མ་མེབ་དེ་སི་ཊ་ཌི་བྱེད་ར། དེ་ཞིག་ནེ་པཱལ་འགྲོ་ལི་འདུག་དྲན་སོང་། འདི་ལ་ཧོ་འདི་ལ་ངེད་ཀྱི་ཉི་མ་ང་ཚོ་དེ་འཛིན་གྲྭ་12་ཡིག་ཚད་བཏང་འགྲོ་དུས་ངས་ཡིག་ཅིག་མ་སྦྱང་རོགས་མེཐ་སི་དང་ག་རེ་ཟ་ཀེ་མི་སི་ཊི་རི་ཕི་ཟིག་སི་ཕར་ལ་དེ་གའི་སློབ་གྲྭ་མང་པོ་ཞིག་དང་ཆད་མང་པོ་དེ་ཕི་ཟིག་སི་ཀེ་མི་སི་ཊི་རི་མེཐ་སི་ཚང་མ་ངས་དཔེ་ཁྱེར་དུ་ཤེས་ཀྱོ། བུ་ཡ་རབས་དེ་སྡུག་ཅག་ཡོད་ད་ངོ་ན་ཉི་མ་སློབ་གྲྭ་དེ་ཆ་ལ་ཡོ། ཕེལ་ཆར་ཆ་ལ་ཡོ།